ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་3་ཉིན་ད་བརྙན་ཐུང་ནང་ལ་ཨ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བྱས་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ཁ་སང་དང་ཁ་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་ད་བདེ་སྲུང་ལས་ཁུངས་ཨ་ནི་པེན་ཊ་གོན་ལ་ག་ད་ཅིག་བཀའ་གལ་ཆེ་བོ་ཅིག་ག་རེ་བཏང་ལབ་ན། ད་འདི་གང་ལྟར་ད་ལྟ་ན་ག་ད་ཅིག་ཨ་རིའི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་སོགས་ད་ཅིག་ཚོད་ལྟ་བྱེད་ཀྱི་ཡོད་པ། ཡང་མིན་ན་ཨ་ནི་དེ་འདྲ་ག་ད་ཅིག་ཚོད་ལྟ་བྱས་ཚོ་ག་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་བཀའ་འདྲ་བོ་ཞིག་གང་ལྟར་ཅིག་བཏང་སོང་། དེ་འདྲ་སོང་ཙང་ཨ་ནི་ད་དེའི་དེ་འདྲ་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་གསར་ཁང་དེ་ད་ང་ཚོ་ཁ་ཟེར་དེ་ཨིན་ཇི་སྐད་ནས་ཤོད་ན་60 Minutes ལབ་ནས་དེ་འདྲ་གང་ལྟར་བས་གསར་ཁང་ཅིག་ད་དེ་གི་གསར་ཁང་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཧོ་ད་ཅིག་དེ་དང་འབྲེལ་བའི་ཐོག་གང་ལྟར་བས་ད་བཅར་འདྲི་ཞིག་གང་ལྟར་ཅིག་བྱས་ཆོག་ད་དེ་དེ་ད་བཅར་འདྲི་བྱས་ནང་ལ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁ་ཟེར་དེ་ད་ཁ་སང་ད་ཅིག་སྲིད་འཛིན་ཁོ་རང་ངོས་ནས་དེ་འདྲའི་བཀའ་དེ་ག་རེ་བྱས་ནས་བཏང་རེད། ཨ་ནི་བཏང་གི་རྒྱུ་མཚན་ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྐབས་སུ་ཨ་ནི་ར་ཤི་ཡ་དང་ཨ་ནི་རྒྱ་ནག་སོགས་ངོས་ནས་དེ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་བཤད་སོང་། ད་དེ་ཚོ་སྒང་ལ་ད་ཅིག་བས་གསལ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་འགྲེལ་བཤད་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་རྒྱབ་ཆོག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ཁ་ཚ་ད་ལྟ་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ད་འདི་ད་ཨ་རི་གི་གསར་ཁང་60 Minutes ན་ Minutes ལབ་མཁན་ཟེར་ན་ད་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཧོ་ད་དེ་ད་ཁ་སང་ད་ཁོ་རང་ངོས་ནས་དེ་ད་ཅིག་ད་བཀའ་དེ་ག་རེ་བྱས་ནས་བཏང་རེད་གང་ད་ཅིག་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་བས་ད་ཅིག་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ལན་དེ་ག་རེ་རྒྱག་ཟེར་ན། ད་དེ་གང་ལྟར་བཀའ་བཏང་ག་ནང་ད་དེ་གང་ལྟར་ཚོད་ལྟ་དེ་བྱེད་དགོས་རེད། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་དེ་འདྲའི་གང་ལྟར་བཀའ་བཏང་ཚར་རྗེས་ནི་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཆབ་སྲིད་སྒང་ལ་ཉམས་ཞིབ་དེ་ཙམ་མ་ཡིན་པ་མི་མང་པོ་དེ་སྒང་ལ་ཞེ་པོ་ཞིག་སྐྱོན་བརྗོད་བྱེད་ཀྱི་འདུག་བ། ད་དེ་འདྲ་བས་དེ་དེ་འདྲ་གི་ཚོད་ལྟ་ཅིག་བྱེད་ཀྱི་རྒྱུ་མཚན་གང་ཡང་མེད་བ། དེ་འདྲའི་གང་ལྟར་བས་དགོས་མཁོ་ཅིག་གང་ཡང་ཡོད་མ་རེད་ལ། འདི་འདྲའི་གང་ལྟར་བས་ད་ཅིག་ཁ་ལོ། སྐྱོན་བརྗོད་བྱེད་མཁན་མང་པོ་བྱུང་སོང་། ཡིན་ནའི་སྐྱོན་བརྗོད་བྱེད་མཁན་བྱུང་བ་ལ་ཧ་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་མགོ་ནས་གང་ལྟར་བས་ད་ནན་བཤད་འདྲ་ཁ་ཤས་ཟེར་ན་འདི་ཚོད་ལྟ་བྱེད་འོས། འདི་ཚོད་ལྟ་བྱེད་གལ་དང་ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་རྒྱ་ནག་གཉིས་ཆ་གི་ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད། ད་སྤྱིར་བཏང་ང་ཚོ་ནམ་རྒྱུན་གྱི་ལྟ་སྟངས་ཡིན་ན་ང་ཚོ་ནམ་རྒྱུན་གྱི་མཐོང་སྣང་འདྲ་བོ་དེ་གང་ལྟར་ད་གང་ལྟར་1990་ཟེར་རྗེས་ནི་ད་བྱང་ཀོ་རི་ཡ་ཙམ་མ་གཏོགས་རྒྱལ་ཁབ་སུ་ཞིག་གང་ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་མེད་ལབ་རེད་བ། ད་རྒྱ་གར་གཞན་མ་དེ་བཞག་ཞུ་ད་ང་ཚོ་ཨ་རི་དང་ར་ཤི་ཡ་རྒྱ་ནག་ཁོ་ཚོ་སུ་གང་བྱས་མེད་ལབ་ཀྱི་ཡོད་རེད་བ། ད་དཔེར་ན་ཁ་སང་དུ་སྲིད་འཛིན་ཁྲོམ་ངོས་དེ་འདྲའི་གང་ལྟར་བཀའ་བཏང་བཀའ་དེ་བཏང་སྐབས་སུ་ཁ་ཤས་ངོས་ནས་ད་ཕའི་བསམ་ཚུལ་ག་རེ་བྱས་ཟེར་ད་དེ་ཕལ་ཆེར་སྲིད་འཛིན་ཁྲོམ་ངོས་ནས་མགོ་ཚོས་ས་མ་རེད་ཟེར། ད་ཅིག་དཔེར་ན་ར་ཤི་ཡའི་ངོས་ནས་ག་རེ་ཚོད་ལྟ་བྱས་རེད། དཔེར་ན་ཁ་སང་དུ་ར་ཤི་ཡའི་ངོས་ནས་ཚོད་ལྟ་ཐེངས་མ་གཉིས་བྱས་རེད་བ། ད་དེ་ཚོ་རྡུལ་ཕྲན་མཚོན་ཆ་མ་རེད་ད། ད་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་ཚོད་ལྟ་བྱས་མ་གཏོགས་རྡུལ་ཕྲན་མཚོན་ཆ་ཁོ་རང་ཚོད་ལྟ་བྱས་ཡོད་མ་རེད། དེ་བྱས་མ་དེ་འདྲ་གི་གང་ལྟར་བས་གསལ་བཤད་བྱེད་མཁན་སྤྱིར་བཏང་མི་ཙམ་མ་ཡིན་པ་ར་ཤི་ཡའི་ངོས་ནས་དེ་འདྲ་ལན་བརྒྱབ་སོང་ང་། ད་ང་ཚོ་གི་ཚོད་ལྟ་བྱས་ཏེ་རྡུལ་ཕྲན་མཚོན་ཆ་མ་རེད་ད་ལབ་མཁན་སྐད་ཆ་བཤད་ཀྱི་འདུག་བ། དེ་ཙམ་མ་ཡིན་པ་རྒྱ་ནག་དང་དེ་ག་ཚོ་ཁས་ལེན་བྱེད་མི་འདུག་བ། ད་ཡིན་ནའང་ད་ཁ་སང་ཚེས་2་ཀྱི་ཉིན་སོགས་ལ་ཨ་ནི་སྲིད་འཛིན་ཁྲོམ་ག་རེ་ལབ་ཟེར་ན། ད་ར་ཤི་ཡ་དང་རྒྱ་ནག་གཉིས་ཆ་གིས་ཚོད་ལྟ་བྱས་རེད། ད་ཡིན་ན་ཚོད་ལྟ་དེ་ཁོ་ཚོ་ག་པར་བྱས་ཟེར་ན། ཨན་ཌར་གྷ་རའུན་ཌ་ཟེར། ཨན་ཌར་གྷ་རའུན་ཌ་ལབ་སྐབས་སུ་རྦད་དེ་ས་གི་འོག་ལ་བས་ང་ཚོ་ད་བྲག་ཕུག་རོ་དེ་འདྲའི་ནང་ལ་ཚོད་ལྟ་བྱས་རེད། དེ་ཙམ་མ་ཡིན་པ་རྦད་དེ་ས་ཆ་རྦད་དེ་ཞེ་པོ་རྦད་དེ་ལོགས་ཀ་གསང་བའི་ས་ཆ་ཚོ་ན་ཁོ་ཚོ་ཡིས་ཚོད་ལྟ་བྱས་རེད། ད་ཁོ་སྤྱིར་བཏང་ག་ལོ་ད་མི་མང་གིས་མ་མཐོང་ཙམ་མ་གཏོགས་ཁོ་ཚོ་གིས་ཚོད་ལྟ་བྱས་རེད། ད་དེ་དཔེར་ན་ར་ཤི་ཡ་དང་རྒྱ་ནག་འདྲ་བོ་ཆ་མཚོན་པ་ད་ཅིག་ཨ་རི་དང་མ་འདྲ་ཁོ་ཚོ་ད་དམར་ཤོག་ཚོགས་དམར་ཤོག་གི་ལུང་པ་དང་ག་ལོ་ད་ཅིག་གང་ལྟར་སྲིད་དབང་སྒེར་གཅོད་དེ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ནང་ལ་ད་གསར་འགོད་པ་ལ་རང་དབང་ཏག་ཏག་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གནས་ཚུལ་ག་རེ་ག་རེ་ཡོང་གི་ཚང་མ་གཞུང་གིས་མི་མང་ལ་བཤད་ཁག་པོ་རེད་བ། དཔེར་ན་ཨ་རི་འདྲ་བོ་ཆ་བཞག་ན་གང་ལྟར་ཨ་རི་ནང་ལ་ཉི་མ་ཉི་མ་ལ་ག་རེ་ཡོང་རྒྱུ་ཚང་མ་མི་མང་ཧ་གོ་ཡི་མི་མང་གང་ལྟར་ཅིག་ལྟ་ཐུབ་པའི་ཡོང་གི་རེད་ཟེར་ན། རྒྱ་ནག་དང་ར་ཤི་ཡ་འདི་འདྲ་རྩ་བ་ཉིད་ཡོང་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་ཁོ་གཉིས་ཀྱིས་ཚོད་ལྟ་རྒྱ་རྒྱ་རྒྱ་བྱས་སོང་། འོ་དེ་ལ་གཞིགས་པས་ཨ་ནི་ང་ཚོ་ཨ་རི་ངོས་ནས་ད་ཅིག་ཚོད་ལྟ་བྱེད་དགོས་འདུག་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ར་ཤི་ཡ་དང་ཅིག་རྒྱ་ནག་ཙམ་མ་ཡིན་པ་ནི་རྦད་དེ་པ་ཀི་སི་ཐན་དང་ད་བྱང་ཀོ་རི་ཡའི་ངོས་ནས་ད་ཚོད་ལྟ་བྱས་ཡོད། དེ་འདྲ་གང་ལྟར་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་བཤད་ཀྱི་འདུག་བ། འོ་དེ་འདྲ་རྡོག་རྡོག་གང་ལྟར་ག་རེ་མ་གང་ལྟར་ཁ་སང་དུ་སྲིད་འཛིན་ཁྲོམ་ནས་གང་ལྟར་ད་བཀའ་བཏང་ང་དེ་ད་ག་སེ་བཀའ་བཏང་རྒྱུ་ཅིག་གང་ཡང་མ་ཡིན་པ། ད་གང་ལྟར་དེ་གི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ཡང་གནས་ཚུལ་ཞིག་ཡོད་པ་ཡང་མ་གང་ལྟར་ད་ཅིག་གང་ལྟར་དེ་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གང་ལྟར་སྲིད་འཛིན་ཁྲོམ་ཡིན་ན་ཡང་མ་གང་ལྟར་ད་ཅིག་ཁྲོམ་ཁོ་རང་རྒྱབ་ལོགས་ལ་བས་ད་ཅིག་ལམ་སྟོན་ཞིག་ཡིན་དུ་ཅིག་ཧ་གོ་གི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་གྱི་བཤད་རྒྱུ་དེ་གང་ལྟར་འགྲིག་གི་ཡིན་ན་མིན་ན་གང་ལྟར་ད་ཅིག་ད་ར་ཤི་ཡ་དང་བཤད་ཆོག་རྒྱ་ནག་དང་ཚོ་ནང་ད་ ཁོ་གཞུང་གིས་ག་རེ་བྱེད་ཆོག་རེད་བ། ད་གང་ལྟར་ཚེ་ད་ཚེ་ད་མི་མ་བཏང་ན་གི་ཧ་གོ་ཡ་ཟེར་མེད་བ། ད་སྤྱིར་བཏང་ད་དེ་ཞེད་སྣང་ཚ་བོ་རེད། དེ་ན་གང་ལྟར་རྦད་དེ་བྱེད་སྟངས་ཞེད་སྣང་ཚ་ན་ད་ཞེ་པོ་མགོ་ཚོས་ཟེར་མེད་བ། འོ་དེ་འདྲ་དེ་ཙམ་མ་ཡིན་པ་རྒྱ་ནག་ནང་ད་གསར་ཁང་འགྲོ་ས་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ནི་དེ་འདྲ་ཡིན་སྲིད་རེད་བ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ག་རེ་མེད་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ཁ་སང་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ནས་གང་ལྟར་དེའི་སྐད་ཆ་བཤད་སོང་ན་ཡང་རྒྱ་ནག་ངོས་ནས་རྒྱུན་ནས་ཁས་ལེན་བྱེད་མི་འདུག་བ། དེ་རྒྱ་ནག་གིས་དེ་འདྲ་ཅིག་རྩ་བ་ནས་ཚོད་ལྟ་ཅིག་བྱས་ཡོད་མ་རེད། ཨ་ནི་བས་དེ་རྒྱ་ནག་ཚོད་ལྟ་ག་རེ་བྱས་ན་འདི་ཚང་མ་གང་ལྟར་ད་རྒྱལ་སྤྱི་ལ་ཕར་སྙན་སེང་གང་ལྟར་བསྟན་ཡིན་ན་ཡང་མིན་གང་ལྟར་ཚང་མ་ཧ་གོ་ཡ་ཅིག་ཧ་གོ་ཡ་ཐོག་ནས་ཚོད་ལྟ་བྱས་མ་གཏོགས་གསང་བའི་ཚོད་ལྟ་དེ་འདྲ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་འདི་ཙམ་མ་ཡིན་པ་གང་ལྟར་རྒྱ་ནག་གི་ངོས་ནས་དེ་ལྟར་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་འཛིན་རྒྱུ་གི་སྲིད་བྱུས་དེ་སྔོན་མ་གི་སྲིད་བྱུས་ད་ག་རང་རེད། དེ་ལ་འགྱུར་བ་གང་ཡང་འགྲོ་ཡོད་མ་རེད། ད་འདི་ག་རེ་ཟེར་ན། No first use, no first use ལབ་སྐབས་སུ་རྒྱ་ནག་ངོས་ནས་དང་པོ་བེད་སྤྱོད་བྱས་མེད། ད་དུང་གང་ལྟར་རྒྱལ་ཁབ་གཞན་པ་ངོས་ནས་ཚུར་མ་ཡོང་སྔོན་ལ་དང་པོ་ཕར་གཡུག་གི་མེད་མི་དེ་རིགས་གང་ལྟར་སྲིད་བྱུས་འདུག་བ། དཔེར་ན་འདི་གི་སྲིད་བྱུས་དེ་རྒྱ་གར་རྡུལ་ཕྲན་མཚོན་ཆ་སྒང་ལ་འདི་འདྲའི་སྲིད་བྱུས་ཟིན་མེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་མུ་མཐུད་གང་ལྟར་བས་ཤར་བསྐྱོད་བྱས་ཡིན་པ། ཨ་ནི་མུ་མཐུད་དེ་གང་ལྟར་སྲིད་བྱུས་དེ་ཟིན་མེད་མི་དེ་རིགས་གང་ལྟར་བས་ད་ལན་འདྲ་བོ་ཅིག་སྤྲད་ཤག་ད་ནས་གང་ལྟར་ག་རེ་མེད་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་འདི་ག་ཟེར་དེ། སྲིད་འཛིན་ཁྲོམ་གྱིས་དེར་སྐད་ཆ་བཤད་ཙམ་མ་ཡིན་པ་ད་ཁྲོམ་ཁོ་རང་ཡིན་དེར་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ང་ཚོ་རྫས་ཀྱི་རིགས་སུ་དང་ཁོ་ཚོ་ལ་གང་ལྟར་ད་ཅིག་ལྟ་མཁན་གྱི་དེ་རིང་ཡང་ད་བཀའ་ལན་འདྲ་བོ་ལབ་རོགས། ད་ཁོ་ཡང་ཕེ་སི་ད་ཅིག་ཚོད་ལྟ་བྱས་སོང་ལ་གསལ་བཤད་གལ་ཆེ་བོ་ག་རེ་བྱས་སོང་ན། ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རི་གིས་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་བྱས་ཡོད་ན་ད་འདི་ད་ལྟ་སྔོན་མ་གི་ཚོད་ལྟ་བྱེད་ཡོད་ད་རྒྱུན་ནས་འདྲ་གི་མ་རེད། ག་རེ་ཟེར་ན་སྔོན་མ་གི་ཚོད་ལྟ་བྱེད་སྐབས་སུ་ད་འདི་གི་ཁོར་ཡུག་དཔེ་བཙོག་པ་བཟོ་ཡི་འདུག་གང་ལྟར་འདི་དཔེ་ཁོར་ཡུག་ལ་དེ་ཉེན་ཁ་ཞེ་པོ་འདུག་དཔེར་ན་དེ་ཚོད་ལྟ་བྱས་ཚར་རེད་ཅེས་ལ་ཨ་ནི་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་མ་ཤི་རུམ་ལབ་ཡོད་རེད་བ། ད་ང་ཚོ་ཅིག་ད་མ་ཤི་རུམ་ལ་ཧ་གོ་རེད་བ། ད་ང་ཚོ་དེ་འདྲའི་རིགས་ཀྱི་གང་ལྟར་ཡར་འཐེན་རྒྱུ་རོགས་ཅིག་དུ་བ་ཞེ་དྲག་ཚོ་འཐེན་གྱི་འདུག་འོ་ད་དེ་ཁོར་ཡུག་ལ་ཞེ་པོ་གནོད་ཀྱི་འདུག་བ། ད་ཡིན་ན་གང་ལྟར་ད་ལྟ་སྲིད་ལ་ཨ་རི་གི་ཚོད་ལྟ་བྱེད་ཐུབ་ན་དེ་འདྲའི་རིགས་རྩ་བ་ནས་ཡོང་གི་མ་རེད་ལབ་བ། ད་རྡོག་རྡོག་གང་ལྟར་ད་ལྟ་སྲིད་ལ་གང་ལྟར་ཚོད་ལྟ་བྱེད་ན་ཚོད་ལྟ་དེ་རྦད་ལོགས་ཀ་བྱེད་ཡིན་ལབ་བ། ད་ལོགས་ཀ་བྱེད་གང་ལ་ད་ཨ་རི་གི་དེ་རེད་ད་ཅིག་ཕེ་ང་ཚོ་ཁ་ལོ་ད་ཅིག་ད་འཕྲུལ་ཆས་རིགས་ཚང་མ་བཟོ་ཚར་ཡིན། ད་བཟོ་ན་གང་ལྟར་དེ་གང་ལ་བཟོ་ཡས་གང་ལ་ད་དེ་འཆར་གཞི་བཏིང་བཟོ་དེ་འདྲ་སོང་ཙང་ཨ་ནི། ག་ད་སྔོན་མ་ནས་ད་གི་དུ་བ་ཞེ་པོ་འཐེན་ན་ག་ད་ཕེ་ཞེ་པོ་དེ་འདྲ་གས་ཡོང་གི་མ་རེད། ད་ག་ད་རྦད་དེ་ཁོར་ཡུག་དང་མཐུན་པའི་ཐོག་ནས་ཨ་ནི་ཚོད་ལྟ་དེ་འདྲ་བྱས་མི་དེ་རེད། གང་ལྟར་བས་ད་ལན་འདྲ་བོ་ཅིག་རྒྱབ་བྱས་ད་ནི་དེ་འདྲ་ག་རེ་ག་འདྲ་འདྲ་བོ་ཅིག་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས། ད་དེ་ཡང་ཅི་ད་ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ལ་ཉེ་ཚོ་ལས་སླ་བོ་གས་མི་འདུག་དེ་ལ་དུས་ཚོད་མང་པོ་འགོར་གྱི་ཡོད་ར། ཨ་ནི་འགྲོ་སོང་མང་པོ་འགྲོ་ཡི་འདུག་འོ་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཁྲོམ་དེ་འདྲ་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲ་བོ་ཚོད་ལྟ་བྱེད་ཀྱི་མི་འདུག་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེང་དེ་ད་བརྙན་ཐུང་དེ་དང་འབྲེལ་ཡོད་དང་ང་དེང་དེ་ད་སྲིད་འཛིན་ཁྲོམ་དང་འབྲེལ་ཡོད་དེ་ནས་ད་གནད་དོན་གཞན་མ་ཞིག་ག་ནས་སྐད་ཆ་བཤད་སོང་། ད་དེ་ཅིག་དང་དེའི་སྐོར་ལ་ང་མདང་དགོང་བཤད་ཡོད་བསམ་དེ་ནས་མདང་དགོང་དུས་ཚོད་ཅིག་གས་བྱུང་མ་སོང་། ད་སོང་ཙང་ཨ་ནི་དེ་རིང་འདི་ལ་ད་དེ་དང་འབྲེལ་ཡོད་དང་ཐུང་ཐུང་ཅིག་བཤད་ཡོད། ད་དེ་ག་རེ་ཟེར་ན། ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ད་ལྟ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ད་ལྟ་ནའི་ཇི་རི་ཡ་ལབ་མཁན་དེའི་བར་ལ་ད་ཅིག་རྙོག་དྲ་ཞེ་པོ་ཞིག་འགྲོ་ཡི་འདུག་བ། ད་འདི་ག་རེ་ཟེར་ན་ད་ནའི་ཇི་རི་ཡ་ལབ་མཁན་ནང་ལ་ཡོད་རྒྱུ་གི་ཡང་མི་མང་ཚོ་ཚང་མ་ཆོས་ལུགས་ཐོག་ནས་ཁ་ཆེ་ཙམ་མ་ཡིན་པ་ནི་ཕ་གི་ནང་ལ་ཡེ་ཤུ་ཆོས་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་བ། འོ་དེར་སོང་ད་དེ་འདྲ་གི་ཆོས་བྱེད་མཁན་ཡེ་ཤུ་གི་ཆོས་བྱེད་མཁན་རིགས་དེ་ཚོ་ད་གང་ལྟར་ཕའི་ནའི་ཇི་རི་ཡ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དྲག་སྤྱོད་ཚོགས་པ་ངོས་ནས་རྦད་དེ་ཏང་ཚོ་སྡེབ་གསོད་བཏང་ཡིན་ནའི་གང་ལྟར་རྦད་དེ་མི་གསོད་ཁྲག་སྦྱོར་ལས་ཀ་ཞེ་པོ་བྱེད་འདུག་དོ་ཆ་ནས་རྦད་དེ་ཡེ་ཤུ་ཆོས་བྱེད་མཁན་ཚང་མ་རྩ་མེད་བཟོ་ཡ་ཐབས་ཤེས་བྱེད་འདུག་ཟེར། དཔེར་ན། ཁོང་ཚོ་བསྡད་ས་གི་ཁང་པ་གཏོར་བས་ནི་ཁོང་ཚོ་ཆོས་བྱེད་ས་གི་ལྷ་ཁང་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཡི་གེ་སྦྱང་ས་སློབ་གྲྭ་རུ་ད་ཚོ་ཚང་མ་ཁོང་ཚོ་གཏོར་གི་འདུག་རྡོག་རྡོག་ག་ད་བས་རྩ་བ་རང་མེད་པ་བཟོ་དེ་འདྲའི་ཐབས་ཤེས་བྱེད་འདུག་དེར་སོང་ད་དེ་དང་འབྲེལ་བའི་ཐོག་ནས་ད་ཁ་སང་སྲིད་འཛིན་ཁྲོམ་གི་ངོས་ནས་ཨ་ནི་ནའི་ཇི་རི་ཡ་གཞུང་ལ་ཉེན་བརྡ་ཞེ་དྲག་ཚོ་ཞེ་པོ་ཞིག་བཏང་འདུག་ཉེན་བརྡ་ག་རེ་བཏང་ཟེར་ན་ནའི་ཇི་རི་ཡ་གཞུང་ངོས་ནས་ད་ལྟ་རང་ད་དེའི་གང་ལྟར་བས་ད་ལས་ཀ་དེ་མཚམས་བཞག་ཐུབ་དགོས་ཟེར། རྡོག་རྡོག་ཆ་ནའི་ཇི་རི་ཡ་གཞུང་ངོས་ནས་དེ་དང་འབྲེལ་བའི་ཐོག་ནས་སྲིད་ཇུས་ཡང་དག་པ་སེམས་ཅན་དེ་བཀག་ཐུབ་པ་བྱེད་དགོས་ཟེར། ཨ་ནི་དེ་གལ་སྲིད་བཀག་མ་ཐུབ་པ་ཡིན་ན་ཨ་ནི་ཨ་རི་གིས་ད་གང་ལྟར་དམག་བཏང་ཡིན་པ་ཡང་མ་གང་ལྟར་དྲག་པོའི་ཐོག་ནས་ཐེ་ཇུས་བྱས་མི་དེ་རིགས་གང་ལྟར་བས་ཉེན་བརྡ་ཞེ་དྲག་ཚོ་བཏང་ཚར་འདུག་བ། ད་བས་དེ་ཉེན་བརྡ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་གྱི་ངོས་ནས་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ལ་བཀའ་བཏང་ཚར་འདུག་ག་རེ་བཀའ་བཏང་ཤག་ལབ་ན། ད་དྲག་པོའི་ཐོག་ནས་ནའི་ཇི་རི་ཡ་ལ་གལ་སྲིད་རྒྱལ་སྒོ་བྱུང་ན་ག་འདྲ་སེ་ཕར་ཐེ་ཇུས་བྱེད་དགོས་འདུག་ག་འདྲ་སེ་ཕར་གང་ལྟར་ད་ཅིག་གང་ལྟར་ད་རྩ་མེད་བཟོས་གང་ལ་འཛུལ་ཞུགས་ག་འདྲ་བྱུང་དེ་ཚོ་གང་ལ་བས་གྲ་སྒྲིག་དང་འཆར་གཞི་ཚང་མ་བཏིང་གི་བཀའ་བཏང་ཚར་འདུག་ཨ་ནི་སྲིད་འཛིན་ཁྲོམ་གྱིས་དེར་སྐད་བཏང་ཙམ་མ་ཡིན་པ་བདེ་སྲུང་བཀའ་བློན་པིས་ཊེག་སི་ངོས་ནས་ད་དེ་ཁས་ལེན་བྱས་ཏེ་གང་ལྟར་དེ་ཚོ་ཚང་མ་གྲ་སྒྲིག་བྱེད་ཡོད་དགོས་ག་རེ་གསལ་བསྒྲགས་ལྟར་བྱས་ཚར་འདུག་འོ་དེར་སོང་ད་གང་ལྟར་ནའི་ཇི་རི་ཡ་གཞུང་ལ་དེ་འདྲའི་གང་ལྟར་བས། ཉེན་བརྡ་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་འདྲ་ད་དྲག་པོ་ཙམ་མ་ཡིན་པ་སྤྱིར་བཏང་ང་ཚོ་ད་དཔལ་འབྱོར་དང་གང་ལྟར་དེ་འདྲས་ཅིག་ཐོག་ནས་ཨ་རིའི་ངོས་ནས་ཨ་ནི་ནའི་ཇི་རི་ཡ་རྒྱལ་ཁབ་ལ་ཡང་རོགས་སྐྱོར་ག་ལ་གང་འཚམ་བྱེད་ཀྱི་འདུག་ཨ་ནི་དེ་གི་རོགས་སྐྱོར་ཚོ་ཚང་མ་བཀག་ཡ་ཡིན་པའི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ད་ལྟའི་ཆར་ད་ནའི་ཇི་རི་ཡ་དང་ཁ་སང་ཡང་དེ་ཨ་རི་གཉིས་ལ་ཅིག་འཁྲུག་གི་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ནའི་ཇི་རི་ཡ་གཞུང་ངོས་ནས་དེ་རྒྱུན་ནས་ཁས་ལེན་བྱེད་མི་འདུག་གང་ལྟར་ཕ་གི་ནང་ལ་ད་ཅིག་དྲག་སྤྱོད་ཚོགས་པ་གི་མི་སེར་ཚོ་ཡེ་ཤུ་ཆོས་བྱེད་མཁན་གཅིག་པུ་དེ་གས་མ་རེད། དེ་ནང་ལ་ཁ་ཆེ་མང་པོ་ཚུད་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ རྦད་དེ་དམིགས་སུ་བཀར་ནས་རྦད་ཅིག་ཡེ་ཤུ་ཆེ་བྱས་ནས་འདིར་ནས་ལས་ཀ་བརྩམ་རྒྱུ་དེ་ཁྱད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ནའི་ཇི་རི་ཡ་གཞུང་ངོས་ནས་དེ་གང་ལྟར་ཁས་ལེན་འདྲ་བོ་ཅིག་གལ་ཆེ་མི་འདུག་ཡིན་ན་གང་ལྟར་ཁས་ལེན་བྱས་ན་མ་བྱས་ན་གང་ལྟར་ཁོང་ཚོ་ཅིག་མ་བྱས་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་གང་ལྟར་ལས་སླ་བོ་བཞག་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་གང་ལྟར་དྲག་པོའི་ཐོག་ནས་གང་ལྟར་རྦད་ཅིག་ལམ་སང་ལས་འགུལ་ཅིག་སྤེལ་ན་མ་སྤེལ་ན་གང་ལྟར་ད་ཅིག་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱས་ད་བཀག་ཡས་ཀྱི་ཉེན་ཁ་ཞེ་བོ་ཞིག་གང་ལྟར་སླེབས་ཤག་ཨ་ནི་དེ་ཚོ་ག་ཚོད་བཀག་ན་ཁོང་ཚོ་ལ་ད་རྦད་དེ་ཕ་གི་ནང་ནའི་ཇི་རི་ཡ་ནང་སྐྱོད་པའི་མི་ས་ཡ་མང་པོ་ལ་དེ་གི་ཤུགས་རྐྱེན་སྤྲད་ལ་ཨ་ནི་དམིགས་སུ་བཀར་ཅིག་ཕན་ད་ནའི་ཇི་རི་ཡ་ནང་ང་ཚོ་ད་ཅིག་ད་ལྟ་འཁྲིག་སྤྱོད་ཀྱི་ན་ཚ་ཞེད་སྣང་ཚ་ཤོས་ང་ཚོ་ཨེ་ཌི་སི་ལབ་མཁན་ཅིག་འོ་ད་དེ་དང་དེ་ག་ད་ན་ཚ་དེ་ལ་ག་ད་ད་ཁོ་ཉི་མ་ཉི་མ་ལ་སྨན་ཟ་མཁན་དང་དེ་འདྲ་རིགས་གང་ལྟར་ཨ་རི་གི་རོགས་སྐྱོར་ཞེ་པོ་བྱེད་འདུག་ད་དེའི་རིགས་ལ་དཀའ་ངལ་ཞེ་པོ་འཕྲད་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་བཀག་ན་ག་ལ་གང་ཚ་དཀའ་ངལ་འཕྲད་རེད་འདུག་འོ་དེ་འདྲའི་གང་ལྟར་ད་གནས་སྟངས་ལ་གཞིགས་བྱས་ད་ཡང་ད་ལྟའི་ཆར་ནའི་ཇི་རི་ཡ་དང་ཨ་རི་གཉིས་བར་ལ་དེ་འདྲའི་གང་ལྟར་ཕན་རྙོག་དྲ་དེ་མཉམ་ད་དུང་ངས་མཐའ་མ་ཟ་ད་ག་ད་སྲིད་འཛིན་ཁྲོམ་དང་འབྲེལ་ཡོད་དང་དུང་ཡང་སྐད་ཆ་ཞིག་ག་ལ་ཉེ་འགྲོ་སོང་ལ་ན་ད་དེ་ད་ལྟ་ཚེ་ལ་ཡང་ཨ་རི་དང་ད་ལྟ་ཝེ་ནེ་ཛུ་ལ་གཉིས་བར་གྱི་ཡང་རྙོག་དྲ་དེ་དཔེ་ཞེ་པོ་ཛ་དྲག་པོ་ཆགས་ཡིན་འདུག་བ། ད་གང་ལྟར་ཁ་སང་དང་སྤྱི་ཟླ་ཕལ་ཆེར་9་པ་ཙམ་ནས་འགོ་བཙུགས་རྗེས་ནི་ཝེ་ནེ་ཛུ་ལ་གི་གྲུ་གཟིངས་ད་ཕལ་ཆེར་10་ལས་བརྒལ་བ་ཨ་རིས་གཏོར་ཚར་བ། ཨ་ནི་དེ་ཙམ་མ་ཡིན་པར་ད་ཕལ་ཆེར་མདང་དགོང་ཐོག་ལ་ཡང་བསྐྱར་ཅིག་གཏོར་ཚར་ཡིན་ཟེར། ཨ་ནི་ད་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པར་ད་ད་ལྟའི་ཆར་ཨ་རི་གི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ཕྱོགས་སུ་ལ་ད་དམག་གི་གྲུ་གཟིངས་རེད། ཨ་ནི་གནམ་གྲུ་འཁུར་མཁན་གྱི་དམག་གི་གྲུ་གཟིངས་ཞེད་སྣང་ཚ་བོ། ཨ་ནི་རྡུལ་ཕྲན་མཚོན་ཆ་གི་ཆུ་ཟུར་དམག་ཚོ། ཨ་ནི་ཨ་རི་གི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་F-35། ཨ་ནི་དམག་མི་རྦད་དེ་20000་ཙམ་བཏང་ཡ་དེ་དེ་གང་ལྟར་རྦད་ད་ཅིག་གྲ་སྒྲིག་ཞེ་པོ་ཞིག་ཨ་ནི་དེ་གྲ་སྒྲིག་བྱས་ཙམ་མ་ཡིན་པར་ད་ད་ལྟའི་ཆ་གང་ལྟར་ཕ་གི་ནང་ལ་ཨ་རི་གི་ནས་ད་ཅིག་དམག་སྒར་ཁོ་རང་རྒྱབ་དེ་རྒྱག་གི་འདུག་ད་གང་ལྟར་དམག་སྒར་ལ་གང་ལྟར་ཕ་གི་ནང་ལ་ད་ཅིག་ད་གནམ་གྲུ་བབས་ས་ཡིན་ན་ནས་གང་ལྟར་དམག་མི་ཤ་དེ་འདྲ་གི་ད་ཅིག་ད་སྤྱི་བཏང་དེའི་རིགས་དེ་སྔོན་མ་ཕལ་ཆེར་1980་ནང་ལ་མང་པོ་བྱུང་འདུག་ད་ཡིན་ན་དེ་ཚོ་ཚང་མ་མེད་པ་ཟེར་ད་ལྟའི་ཆ་ལ་དེ་ཚོ་འགོ་ནས་ཡ་རྒྱག་གི་འདུག་ལབ་པ། ཨ་ནི་དེ་ཙམ་མ་ཡིན་པར་ད་ཨ་རི་ཝེ་ནེ་ཛུ་ལ་འགྲམ་སུ་ལ་རྒྱུ་དེར་ཨ་རི་གི་གླིང་ཕྲན་གལ་ཆེ་བོ་གཉིས་དེ་ད་ག་ཟེར་པོར་ཏོ་རི་ཀོ་དང་ཨ་ནི་ཝར་ཤི་ནི་ཡ་གཉིས་སུ་ན་ད་ད་ལྟའི་ཆ་ལ་འགོ་ནས་པས་ད་དམག་ལས་ཡ་འགོ་ནས་གང་ལྟར་ད་ཅིག་གྲུ་གཟིངས་དུ་བཏང་ཡ་དེར་ཆགས་ཀྱི་འདུག་ད་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་གོ་བཀའ་ཅིག་བཏང་མ་བཏང་མ་གཏོགས་རྒྱ་གང་ལྟར་ཨ་རི་ངོས་ནས་ཝེ་ནེ་ཛུ་ལ་ལ་ད་ཅིག་གང་ལྟར་དྲག་པོའི་ལས་འགུལ་སྤེལ་ས་ལ་འོ་ད། རྡོག་རྡོག་གང་ལྟར་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ད་དེ་བ་རྩ་བ་ཉིད་ལས་ལོ་བཞག་ས་མ་ལ་འོ་ད་དེ་དཔེར་ན་ཁ་སང་ད་ལྟ་60 Minutes་ལབ་མཁན་གསར་ཁང་དེ་ལ་ཡང་དེ་དང་འབྲེལ་བའི་ཐོག་བཅར་འདྲི་བྱེད་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་ལན་ག་རེ་བརྒྱབ་ཟེར་ན་ད་དེ་ད་ཝེ་ནེ་ཛུ་ལའི་སྲིད་འཛིན་མ་ཏུ་རོ་གི་ད་ཅིག་དབང་ཆ་ཡིན་ན་དེ་ཟིན་མེད་དེ་ད་ཉི་མ་ལ་ཚད་རྒྱག་གི་རེད་ལབ་འོ་ཉི་མ་ལ་ཚད་རྒྱག་ལ་ཤུ་ལ་ད་ག་ད་ཏག་ཏག་བཟོ་ཡི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དང་ག་ལ་གང་ཚ་ཡང་ཤུགས་ཆེ་བོ་ཅིག་ལ་འགྲོ་གི་ཡོད་དེ་རེད་གང་ལྟར་བོད། གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དེ་ད་ཝེ་ནེ་ཛུ་ལ་ནང་ལ་ཡིད་སྐྱོ་དེ་རེད་ད་ཅིག་ཕྱོགས་འགལ་ཚོགས་པ་གོ་རེ་ཞིག་འདུག་བ། དཔེར་ན་ད་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་མོ་ལ་ཐོབ་ཡིན་པ། འོ་ད་མོ་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལ་ད་དེ་གལ་སྲིད་ཨ་རི་ངོས་ནས་ཝེ་ནེ་ཛུ་ལ་གི་ད་ལྟ་གི་གཞུང་དེ་མགོ་རྟིང་སློག་ཡ་ན་ཨ་ནི་ཕྱོགས་འགལ་ཚོགས་པ་ངོས་ནས་གཞུང་ཟིན་ཆོག་ཆོག་ཡིན་པ་དེ་དེ་གང་ལྟར་བས་གསལ་བསྒྲགས་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ཡང་ཝེ་ནེ་ཛུ་ལ་དང་ཨ་རི་གཉིས་བར་ལ་གང་ལྟར་རྙོག་དྲ་ཞིག་བསླངས་ཡའི་གང་ལྟར་ཉེན་ཁ་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།